རྣམ་པ་ཚོ་སྐུ་ཁམས་བཟང་། བོད་རྒྱལ་ལོ་2146་བོད་ཟླ་7པའི་ཚེས་པ་20། ཕྱི་ལོ་2019་ཟླ་བ་9པའི་ཚེས་19་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་ཕུར་བུའི་ཉིན་བཞུགས་སྒར་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་གནང་འདུག་གྲོང་ཁྱེར་ལྡི་ལི་དང་ཉེ་འཁྲིས་གྲོང་ཁྱེར་མ་ཐུ་ར་བཅས་སུ་ཉི་མ་དྲུག་གི་རིང་མཛད་འཕྲིན་བསྐྱང་རྒྱུའི་འཆར་གཞི་ལྟར་ན། ཕྱི་ཚེས་20ར་མཛད་འཕྲིན་ཐོག་མ་དེ་ལྡི་ལི་ཤྲི་རམ་སློབ་གྲྭར་ལྡི་ལི་གྲོང་ཁྱེར་གྱི་སློབ་གྲྭ་50་ཙམ་ནས་གྲུབ་པའི་སློབ་ཕྲུག་2300་ལྷག་མཉམ་འཛོམས་བྱས་པའི་ཐོག་ལ་སེམས་སྤྱོད་སྟངས་སྐོར་བཀའ་སློབ་སྩལ་རྒྱུ་རེད་འདུག་དེ་ནས་མཁས་དབང་དང་ཤེས་ཡོན་ཅན་དང་ལྷན་དུ་མཁས་པའི་བགྲོ་གླེང་དུ་ལྷན་ཞུགས་མཛད་རྒྱུ་དང་། གྲོང་ཁྱེར་མ་ཐུ་རའི་ཧིན་རྡུའི་ཆོས་ལུགས་ཀྱི་སྒྲུབ་ཁང་དུ་ཧིན་རྡུའི་བླ་ཆེན་ཞིག་དང་མཇལ་མོལ་མཛད་རྒྱུ་ཡིན་པ་དང་། དེ་བཞིན་ཕྱི་ཚེས་25་ཉིན་ལྡི་ལིར་གྷན་དྷི་ཆོས་སྡེ་ཡི་སྤྱི་ཚོགས་ནང་རིགས་དམའ་ཤོས་ལ་ཞབས་ཞུ་བྱེད་ཆེད་བཙུགས་པའི་ཧ་རི་ཇན་སེ་ཝག་ཞབས་ཞུ་ཁང་དུ་འཚོགས་རྒྱུའི་ཆོས་ལུགས་མཐུན་འབྲེལ་གྱི་མཛད་སྒོར་ལྷན་ཞུགས་མཛད་རྒྱུ་བཅས་ཀྱི་མཛད་འཕྲིན་སྤེལ་རྒྱུའི་འཆར་གཞི་འདུག་ཁ་སང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་དབུས་པའི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་རྣམ་པས་རྒྱལ་ས་ཝ་ཤིང་ཊོན་དུ་འབྱོར་བའི་ཧོང་ཀོང་གི་དམངས་གཙོའི་ལས་འགུལ་བ་གཙོ་བོ་རྣམས་དང་མཉམ་དུ་གསར་འགོད་སྐོང་ཚོགས་གནང་སོང་། གཙོ་བོ་ནི་ཧོང་ཀོང་གི་དམངས་གཙོ་དང་རང་དབང་རྩོད་ལེན་ལ་གྲོས་ཚོགས་ཀྱིས་རྒྱབ་སྐྱོར་བསྟན་གནང་སོང་། གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་པེ་ལོ་སི་ཡིས་གྲོས་ཚོགས་གོང་འོག་གཉིས་ཀྱི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་འཐུས་མི་རྣམས་ཀྱིས་ཧོང་ཀོང་གི་ཁྲིམས་འཆར་ལ་སྤྲོ་བའི་ངང་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་འདུག་བདུན་ཕྲག་རྗེས་མར་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གྱི་ཁྲིམས་འཆར་ངོ་སྤྲོད་དང་། དེ་ནས་ཚོགས་མི་རྣམ་པས་འོས་ཤོག་འཕེན་རྒྱུ་ཡིན་པ་དང་། དེ་རྗེས་གྲོས་ཚོགས་འོག་མར་འོས་ཤོག་འཕེན་པའི་སྐབས་སུ་རྒྱབ་སྐྱོར་ཐོབ་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་དང་། དེ་དང་དུས་མཉམ་དུ་བདུན་ཕྲག་རྗེས་མར་ཨ་རིའི་གྲོས་ཚོགས་གོང་མར་ཧོང་ཀོང་དུ་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་ལྟ་བུ་ཞིག་ངོ་སྤྲོད་བྱེད་རྒྱུ་འཆར་གཞི་ཡོད་འདུག་བདུན་ཕྲག་འདིར་ཧོང་ཀོང་གི་དམངས་གཙོའི་ལས་འགུལ་བ་རྣམས་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་གནད་དོན་ཞིབ་འཇུག་ལྷན་ཁང་གིས་སྐོང་ཚོགས་གནང་པའི་ཉན་ཞིབ་ཐོག་བདེན་དཔང་གནང་པའི་སྐབས་སུ། ཇོ་ཤུ་ཝ་ཝོང་གིས་དེ་སྔོན་ཧོང་ཀོང་དེ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཡོད་པའི་དམིགས་བསལ་ས་ཁུལ་ཞིག་ཡིན་པ་དང་། དེ་ནས་2014་ཉི་གདུགས་གསར་བརྗེའི་སྐབས་སུ་རྒྱལ་ཁབ་གཅིག་ལ་ལམ་ལུགས་གཅིག་དང་ཕྱེད་ཀ་ཆགས་ཡོད་པ་དང་། འདི་ལོ་ཧོང་ཀོང་དུ་ངོ་རྒོལ་ལས་འགུལ་མུ་མཐུད་དུ་འབྱུང་བཞིན་པ་དེས་རྒྱལ་ཁབ་གཅིག་ལ་ལམ་ལུགས་གཅིག་ཆགས་ཉེན་ཡོད་པས་ཧོང་ཀོང་གི་དམངས་གཙོར་ཉམས་ཆག་འགྲོ་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། The style of human rights and democracy. སྤྱི་ཟླ་10པའི་ཚེས་1་ཉིན་རྒྱ་ནག་གི་རྒྱལ་སྟོན་དུས་ཆེན་སྲུང་བརྩིའི་གྲ་སྒྲིག་ཆེད་རྒྱལ་ས་པེ་ཅིན་གཙོས་པའི་རྒྱལ་ཡོངས་སུ་བདེ་འཇགས་ཀྱི་ཚད་གཞི་མཐོ་རུ་གཏོང་འདུག་བདེ་འཇགས་ཀྱི་ཚད་གཞི་ཟེར་བ་ནི་འགྲུལ་བཞུད་བྱེད་པའི་སྐབས་དང་ཁྲོམ་ཁང་དུ་འགྲོ་བའི་སྐབས་སུ་ངོ་སྤྲོད་ལག་ཁྱེར་སྟོན་རྒྱུ་ནི་རྒྱུན་ལྡན་ཅན་གྱི་བྱེད་སྟངས་ལ་བརྩིས་ཏེ་ཞིབ་བཤེར་བྱེད་ཀྱི་ཡོད་པ་དང་། དྲ་རྒྱའི་ཐོག་ལ་ཡང་སྲུང་སྐྱོབ་དམ་དུ་བཏང་ཡོད་ཅིང་། ལྷག་པར་དུ་པེ་ཅིན་གྱི་ནུབ་ཕྱོགས་ལ་ཆགས་པའི་ཤིན་ཅང་ཁུལ་དུ་དམག་གི་རུ་སྒྲིག་རྒྱས་པ་ཞིག་བྱེད་འཆར་ཡོད་པ་དང་བསྟུན་ནས་དམ་དྲག་བྱེད་ཀྱི་ཡོད་འདུག་ད་དུང་དམངས་གཙོའི་ངོ་རྒོལ་བྱུང་ས་དམིགས་བསལ་ས་ཁུལ་ཧོང་ཀོང་གི་ཉེ་འཁྲིས་སུ་ཆགས་པ་ཀོང་ཏུང་ཞིང་ཆེན་དུ་ཡང་དམ་དྲག་བྱེད་ཀྱི་ཡོད་འདུག་དེང་སྐབས་རྒྱ་ནག་གཞུང་ལ་ཡུ་གུར་བ་གཙོས་པའི་ཁ་ཆེ་ཀ་ཛག་མི་རིགས་སོགས་མི་ས་ཡ་གཅིག་ལྷག་བཀག་ཉར་བྱས་ཡོད་པར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱོན་བརྗོད་ཤུགས་ཆེན་པོ་བྱས་དང་བྱེད་མུས་ཡིན་ཞིང་། བདུན་ཕྲག་རྗེས་མར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐེངས་74པ་འཚོགས་པའི་སྐབས་སུ། སྲིད་འཛིན་ཁྲམ་གྱིས་ཤིན་ཅང་དུ་ཡུ་གུར་བ་ས་ཡ་གཅིག་ལྷག་བཀག་ཉར་བྱས་པ་གཙོས་པའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་བཞིན་པའི་གནད་དོན་སྐོར་གླེང་སློང་བྱེད་དགོས་མིན་བསམ་གཞིག་བྱེད་བཞིན་ཡོད་འདུག་གནས་ཚུལ་དེ་འཛིན་སྐྱོང་གི་མཐོ་རིམ་ལས་བྱེད་ཞིག་གིས་རོའི་ཊར་གསར་ཁང་ལ་བརྗོད་འདུག་གཟའ་ཉི་མར་ཨ་རིའི་མངའ་སྡེ་ཊེག་ས་སི་གྲོང་ཁྱེར་ཧིའུ་སི་ཊོན་དུ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་མཉམ་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱ་གར་མི་རིགས་ཨ་རི་བ་སྟོང་ཕྲག་མང་པོ་འཛོམས་རྒྱུའི་འདུ་འཛོམས་དུ་ཕེབས་རྒྱུ་རེད་འདུག་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཀ་ཤི་མིར་དུ་རྒྱ་གར་གཞུང་གིས་དམ་དྲག་བྱས་པར་སྐྱོན་བརྗོད་བྱེད་བཞིན་ཡོད་ཀྱང་། སྲིད་བློན་མོ་དི་ཡིས་གཏམ་བཤད་གནང་ཡུལ་ཨ་རིའི་འདུ་འཛོམས་ཤིག་ཏུ་སྲིད་འཛིན་ཁྲམ་མཉམ་ཞུགས་གནང་རྒྱུ་མགྲོན་འབོད་བྱས་པ་ལྟར་ཁས་ལེན་གནང་འདུག་པས། ཨ་རིའི་ནང་རྒྱ་གར་བའི་སྤྱི་ཚོགས་ཀྱི་ཞབས་འདེགས་ཞུས་པ་དང་དཔལ་འབྱོར་ལ་ཕན་ཐོགས་འབྱུང་གི་ཡོད་པ་མཚོན་གྱི་ཡོད་ཅེས་སྲིད་བློན་མོ་དི་ཡིས་སྤྱི་ཚོགས་དྲ་རྒྱའི་ཐོག་ལ་གསུངས་འདུག་གྲོང་ཁྱེར་ཧིའུ་སི་ཊོན་དུ་Howdy Modi ཞེས་པའི་འདུ་འཛོམས་སུ་མི་སྟོང་ཕྲག་50་ཡོང་རྒྱུ་ཐོ་འགོད་བྱས་ཡོད་པ་དང་། དེའི་རྗེས་ལ་སྲིད་བློན་མོ་དི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ལ་གཏམ་བཤད་གནང་རྒྱུར་ཕེབས་རྒྱུ་ཡིན་པ་རེད། མཚམས་འདི་ནས་དེ་རིང་གི་ང་ཚོའི་རྒྱལ་སྤྱིའི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།